པོ་ཅིག་ནས་ཕེབས་ཡོད་རེད། ཨ་ནི་ང་རང་ཚོ་རྒྱ་གར་ཡུལ་གྲུ་མང་པོ་ཅིག་ནས་ཕེབས་པ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་གི་ཡང་བསྐྱར་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ་ཞུ་གནང་གི་ཡོད་རེད་བ། བྱས་ཙང་ད་འདི་ང་རང་ཚོ་ངའི་ལག་པ་ལ་ད་ལྟ་རྒྱ་གར་ད་ལྟ་ང་རང་ཚོ་མངའ་སྡེ་གཞུང་གི་ཨ་ནི་ང་རང་ཚོ་རྫོང་དཔོན་ཆེན་པོ་གི་ཆོག་མཆན་དང་ཨ་ནི་ང་ཚོ་ཉམས་པ་སླར་གསོ་གི་སྙན་ཞུ་དེ་ཡང་ད་རེས་ད་ལྟ་ཕུལ་ཚར་ཟིན་ཡིན་རེད་བ། བྱས་ཙང་ཨ་ནི་ང་རང་ཚོ་བཀའ་ཤག་གི་ཆོག་མཆན་དེ་གནང་སོང་། ཨ་ནི་ཚང་མ་ལག་པ་ཡོད་ལག་ལ་ཡོད་རེད་བ། བྱས་ཙང་ད་ད་རེས་ང་རང་ཚོ་འཛོམས་ཡས་དེ་ང་ཚོ་འཛོམས་ཡས་དེ་ག་རེ་ཟེར་ན་མི་མང་རྣམ་པ་ཚོ་ཡག་པོ་གསན་རོགས་གནང་ཞུ་ཡས་རེད་བ། ཡིག་ཆ་ཨང་39། སྐབས་16གི་བཞག་བཞག་པའི་གི་ཨ་ནི་གྲོས་ཚོགས་ནང་གྲོས་ཚོགས་ཀྱི་ནང་ལ་བཞག་བཞག་པའི་གི་ཨ་ནི་ང་ཚོ་ཡིག་ཆ་ཨང་39དེ་ད་མཇུག་སྐྱོང་གནང་དགོས་ཡས་ཀྱི་དུས་སྐབས་དེ་ནང་ལ་སླེབས་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་པའི་གི་སྐབས་དེ་ལ་ད་ལྟ་སྐབས་17པ་གི་ད་དེ་གཙང་མ་གཙང་རྐྱང་ཅིག་བཟོ་དགོས་ཤག་གི་ཡོད་དེ། ཡིན་ན་ཡང་ཉེ་ཆར་གཟའ་པ་སངས་ཉིན་ཀ་དེ་ལ་ཨ་ནི་ང་རང་ཚོ་འཇུ་ཆེན་ཐུབ་བསྟན་ད་ལྟ་འཇུ་ཆེན་ད་ལྟ་ང་རང་ཚོ་སྐུ་ཞབས་ཆོས་སྒྲོན་ལགས་ཀྱིས་ཡང་གྲོས་འཆར་དེ་ཡང་བཏོན་ཡོང་དུས་ག་ལ་ཟླ་བ་ཕུན་སྐྱིད། ཟླ་བ་ཕུན་སྐྱིད་དབུས་གཙང་གི་སྤྱི་འཐུས་ཁོ་རང་གིས་འགོ་ཁྲིད་ནས་བྱས་ནས་ཨ་ནི་དེ་ལ་བོའི་ཀོཊ་བྱས་པ་དེ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡས་ཡིན། གཅིག་སྙིང་དོན་དེར་བལྟས་པ་ཡིན་པ་ཡིན་ན། ཁྲིམས་དཔོན་བཙན་བཟུང་བ་གསུམ་ལ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་དུས་ནམ་ཡང་ཡིན་ན་ཁོ་ཚོ་ཨ་ནི་ཁྲིམས་འགལ་མེད་ཟེར་གསུངས་ཡོད་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར། ཁྲིམས་ལས་འགལ་མི་རུང་ཟེར་གསུངས་ཡོད་རེད། བྱས་ཙང་འདི་ག་དུས་གསུངས་ཡོད་རེད། ཉེ་ཆར་ང་རང་ཚོ་ད་ལྟ་དེ་གྲོས་ད་ལྟ་སྤྱི་འཐུས་ད་ལྟ་ང་རང་ཚོ་གྲོས་ཚོགས་གསུམ་པ་དེ་འཛོམས་པའི་གི་སྐབས་དེ་ལ་ཡང་སྤྱི་འཐུས་ཀྱི་ཨ་ནི་མི་45ཟེར་45གི་ནང་ནས་41ཡར་བཅར་བའི་གི་སྐབས་དེ་ལ། ཨོ་དེ་འདྲ་ཅིག་བྱུང་གསུངས་ཡོད་རེད། བྱས་ཙང་ད་ཡར་བྱས་མར་བྱས་བྱས་ནས་མཐའ་མ་དེ་ལ་སྲིད་སྐྱོང་ཡིན་ན་རེད། བཀའ་ཤག་ཡིན་ན་འདྲ་འདུག་ང་རང་ཚོ་དམ་བཅའ་ཕུལ་ས་མེད་ནས་ཨ་ནི་འདི་གི་ལམ་ཁ་དེ་ག་འདྲ་ཞིག་བཟོས་པ་རེད་ཟེར་ན། ད་ལྟ་བར་བརྒལ་གྱི་ཚོགས་གཙོ། བར་བརྒལ་གྱི་ཨ་ནི་ད་ལྟ་ང་རང་ཚོ་ཟླ་བ་ཚེ་རིང་ལགས་ཁོང་ཟླ་བ་ཚེ་རིང་ལགས་ཁོ་རང་ཨ་ནི་བསྐོས་གནང་བ་རེད། བྱས་ཙང་ང་རང་ཚོ་ད་ལྟ་དེ་ཚོགས་འདུ་འཛོམས་ཡས་ཡོད་པ་དང་སྤྱི་འཐུས་འཛོམས་ཡས་ཡོད་པ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་བཀའ་གསུང་ཅི་སྒྲུབ་དང་ཨ་ནི་འདི་ནང་བཞིན་ཅིག་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རྩ་འབོར་གསུམ་ཆ་གཉིས་ཀྱི་གོང་བུ་ལ་བཏང་བཞག་པའི་གི་ཨ་ནི་ད་ལྟ་ང་ཚོ་ཁྲིམས་འགལ་ང་རང་ཚོ་ད་ལྟ་ཁྲིམས་དཔོན་གསུམ་ལ་ཨ་ནི་རྒྱབ་སྐྱོར་བྱས་ཏེ་ངས་ནི་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། སྙིང་དོན་འདིར་བལྟས་པ་ཡིན་པ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ང་ཚོ་དམངས་གཙོ་ཡང་དག་པ་དེ་2021གི་སྤྱི་ཟླ་5པའི་གི་ཚེས་27དེ་ལ་ང་རང་ཚོ་ཚང་མ་ལ་གནང་བ་དེ་ལ་ཨ་ནི་ད་ལྟ་ང་རང་ཚོ་ད་ལྟ་ག་ཡིན་ཟེར་ན་ང་རང་ཚོ་དམངས་གཙོ་ཡང་དག་པ་ཅིག་ཆགས་ཡོད་མ་རེད། དམངས་གཙོ་ཡང་དག་པ་ཅིག་ཆགས་ཡས་ཀྱི་ང་རང་ཚོ་ག་བ་རེད་ལགས། ཡོད་ན་མེད་ན་དེ་ག་རེ་ཟེར་ན་ང་རང་ཚོ་བཅའ་ཁྲིམས་དེ་རེད། བྱས་ཙང་བཅའ་ཁྲིམས་ལ་སྲུང་སྐྱོབ་གནང་ཐུབ་ཡོད་མ་རེད།